ཡང་ན་ད་གནའ་གི་ཞང་ཞུང་གི་རྒྱལ་ཁབ་ཟེར་ན་ཆོག་གི། དེའི་སྟོན་པ་གཤེན་རབ་མི་བོ་ཆེ་གི་སངས་རྒྱས་ཀྱི་བསྟན་པ་ཟེར་ན་ཆོག་གི། དེ་ཉམས་ཆེན་པོ་གི་རྒྱུ་རྐྱེན་གཙོ་བོ་ཡང་དེ་རེད། ད་སྟོན་པ་གཤེན་རབ་མི་བོ་ཆེ་གི་དེའི་བསྟན་པ་འདི་ཧོན་ད་དར་སོང་ནི་རེད། བསྟན་པ་ད་ཧོན་ད་དར་སོང་ནི་རེད། དེའི་ནང་ནས་མཁས་པ་ར་གྲུབ་ཐོབ་པ་ར། དེ་ད་རྫུ་འཕྲུལ་ཅན་འདྲ་དེ་མོ་བ་གི་མང་ང་བྱུང་ནང་ནི་རེད། ཧོན་ད་མང་ང་བྱུང་སོང་ནི་རེད། དེ་གི་ད་དེར་གོ་ཧ་ནི་གི་ཆི་ཟེར་གོ་རེད། དེ་ད་ལྟ་བ་ནི་རིགས་མ་མཐུན། དེ་གི་དེ་ད་རྒྱལ་ཕྲན་འབྲུག་པ་གི་ད་ཆི་ཟེར་གོ་ནི་རེད། རང་རང་སོ་སོ་གི་དེ་ད་ཆི་ཟེར་གོ་ནི་ལྟ་བ་ནི་རིགས་མ་མཐུན་ན་དེ་ནི་བོད་ལ་ཡང་ནང་འཁྲུག་ཡོང་། ནང་འཁྲུག་ཡོང་། དེ་ནང་འཁྲུག་ཡོང་སྤྱི་པོ་གི་གཙོ་བོ་ཆི་ཟེར་རེད་ན། སྟོན་པ་གཤེན་རབ་མི་བོ་ཆེ་ཁོང་རིགས་གི་དེའི་སངས་རྒྱས་ཀྱི་བསྟན་པ་གི་ནང་ན་ད་དཔེ་ལེན་ནི་གི་འདི། གྲུབ་མཐའ་ཟིག་ཆ་ངེ་ཆུང་ངེ་མང་ང་ཡོད་གི། གྲུབ་མཐའ་ཆ་ངེ་ཆུང་ངེ་མང་ང་འདུག་གྲུབ་མཐའ་ཆ་ངེ་ཆུང་ངེ་མང་ང་བོ་འདི་དྲང་མོ་བཤད་ན་སྟོན་པ་གཏོ་རྒྱལ་ཡུམ་ཆེན་གི་རང་རྐང་གི་གྲུབ་མཐའ་ར་ནང་ན་ཡོད་གི། སྟོན་པ་གཏོ་རྒྱལ་ཡུམ་ཆེན་གི་རང་མིན་ན་ནི་སྟོན་པ་གཤེན་རབ་མི་བོ་ཆེ་གི་རང་རྐང་གི་གྲུབ་མཐའ་ར་ཡོད་གི། ད་དེ་ཆི་ཟེར་དགོས་རེད། དེ་གཉིས་ཀ་དེ་ཆི་ཟེར་དགོས་ནི་རེད། བོན་རེད། དེ་གཉིས་ཀ་དེ་ད་ཁོ་གཉིས་གི་གྲུབ་མཐའ་འདྲ་མི་འདྲ་ཡོང་ན་ད་དེ་ལོ་རྒྱུས་གི་ལ་ཁ་ནས་ད་རྙོག་སོང་ངེ་ད་ནི། གང་འདུག་གོ་སྟོན་པ་གཏོ་རྒྱལ་ཡུམ་ཆེན་གི་རང་རྐང་གི་གྲུབ་མཐའ་ཡིན་ན། གང་འདུག་གོ་སྟོན་པ་གཤེན་རབ་མི་བོ་ཆེ་གི་རང་རྐང་གི་གྲུབ་མཐའ་ཡིན་ན། དེ་ཅིག་ཧ་ར་སི་ར་ཆི་ཟེར་དགོས་ན་དབྱེ་རྒྱུ་ནི་རུ་དཀའ་མོ་དཀའ་མོ་གི་ལོག་ད་ཡོད་གི། ཡིན་ན་ར་བོན་འདིའི་ནང་ན་དེའི་དཔེ་ལེན་གི་གྲུབ་མཐའ་འདྲ་མི་འདྲ་མང་ང་ཡོད་གི། དེའི་གྲུབ་མཐའ་རིག་པ་ཆི་མོ་ཟིག་ཡོད་གི་ཟེར་ན་དཔེ་ལེན་གི་དཔལ་བེའུ་རིན་པོ་ཟེར་གྱི་ཡོད་གི། དེ་གི་གཡོག་བོན་གཏོ་རྒྱལ་ཟེར་གྱི་ཡོད་གི། ཁྲི་བོན་བྱ་སང་ཟེར་གྱི་ཡོད་གི། གཉེར་བོན་གཏོ་ཆེན་ཟེར་གྱི་ཡོད་གི། སྤོ་བོན་བྲང་གཟི་ཟེར་གྱི་ཡོད་གི། རྩིས་བོན་ཡེ་ཁྲི་ཟེར་གྱི་ཡོད་གི། བདུད་བོན་ཆུ་ལྕགས་ཟེར་གྱི་ཡོད་གི། དམུ་བོན་ཡེ་དང་ཟེར་གྱི་ཡོད་གི། བཙན་བོན་མཚལ་ལྕགས་ཟེར་གྱི་ཡོད་གི། སུ་བོན་མི་ཆོ་ཟེར་གྱི་ཡོད་གི། སྐྱེས་བོན་རྩིག་སེལ་ཟེར་གྱི་ཡོད་གི། ཆ་བོན་ཐོར་སྐུར་ཟེར་གྱི་ཡོད་གི། དེ་གི་ཟླ་བོན་ཚིས་པ་ཟེར་གྱི་ཡོད་གི། ཉི་བོན་གྲང་མ་ཟེར་གྱི་ཡོད་གི། སྐར་བོན་དང་བཀྲ་ཟེར་གྱི་ཡོད་གི། སྤྲིན་བོན་བ་ཚི་ཟེར་གྱི་ཡོད་གི། དེ་གི་གཞའ་བོན་གུག་དང་ཟེར་གྱི་ཡོད་གི། དེ་གི་དལ་བོན་དབུ་སྐུར་ཟེར་གྱི་ཡོད་གི། དེ་གི་སེར་བོན་གདང་སྙན་ཟེར་གྱི་ཡོད་གི། ལོ་བོན་གཏོ་ཆེན་ཟེར་གྱི་ཡོད་གི། དེ་མ་གཏོགས་སུ་གྱུར་པའི་ད་འོང་བ་གི་དེའི་ཉམས་ཡིག་ར་དེ་གི་ལ་ཁ་ནས་ཡང་གྲུབ་མཐའ་དེ་མོ་ཆུང་ཆུང་ད་འོང་མང་ང་ཡོད་གི། དེ་ནང་ན་ད་འདིའི་གྲུབ་མཐའ་འདིར་གོ་ཧ་ནེའུ་དེ་མ་མཐུན་ན་ནི། གྲུབ་མཐའ་འདིར་མི་འདི་ཧ་ནེའུ་མ་མཐུན་ན་དེ་ནི་ཞང་ཞུང་གི་དེ་ད་རྒྱལ་ཁབ་ཆེན་པོ་འདི་ད་ཆི་ཟེར་དགོས་རེད། ཡང་སིལ་བུར་འཐོར་སོང་། སིལ་བུར་འཐོར་སོང་། སིལ་བུར་འཐོར་སོང་གི་ད་ནི་ད་དཔེ་ལེན་གི་འདི་ད་རྒྱལ་ཕྲན་སིལ་མ་མང་ང་ཟིག་ཆགས་སོང་ཟིག་རྒྱལ་ཕྲན་སིལ་མ་མང་ང་ཟིག་ཆགས་སོང་ཟིག་དེ་ནང་ན་དེ་ད་ཞང་ཞུང་གི་རྒྱལ་ཁབ་ཟིག་ད་ནི་འདི་མོ་ད་ཆི་ཟེར་དགོས་ནི་རེད། དམངས་གཙོ་གི་ལམ་ལུགས་ན་འདྲ་ཙིག་གི་ཟིག་སོང་ད་ཡོད་ནི། འདི་མོ་གི་རྒྱལ་ཁབ་བ་གི་འཛམ་བུ་གླིང་གི་ལ་ཁ་ནས་བཤད་ལས་སོང་ན་ར་བ་གི་ལོ་རྒྱུས་རིང་ང་ཅན་འདི་མོ་བ་གི་ཆོས་དང་རིག་གཞུང་ཧོན་ད་འཕེལ་རྒྱས་སོང་ད་ནི། འདི་མོ་རྒྱལ་ཁབ་གི་ལོ་རྒྱུས་ག་འཐོར་སྐྱིད་པོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དེ་གྲུབ་མཐའ་གི་ཕྱོགས་ཞེན་རེད། གྲུབ་མཐའ་གི་ཕྱོགས་ཞེན་གི་འདི་ཡི་ད་ནི་འཐོར་སོང་། དེ་ཡོང་ན་ད་འདི་རེད། དེ་ཆི་ཟེར་དགོས་རེད། དེ་ངས་འདི་ཡི་ད་ནི་ཉམས་ཡིག་རེད་ར་བོན་གི་ལོ་རྒྱུས་ར་འདི་ཡི་ད་ནི་རང་གི་ཅིག་ཙིག་གི་ཨ་ཤེ་ཡ་ལྟ་གི་གང་རིགས་གང་ང་སོང་ནི། གང་རིགས་གང་ང་སོང་ནི། ད་དཔེ་ལེན་གི་བོན་གི་ས་ཆ་མང་ང་འདི་ཡི་ད་ནི་སོང་ནི། དེ་དཔེ་ལེན་གི་འུ་སུ་བོད་གི་ས་ཆ་ནི་ར་ས་ཆ་མང་ང་སོང་ནི། དེ་ད་དཔེ་ལེན་གི་སྔ་ན་བོད་གི་མངའ་ཁོངས་ཡིན་ནི། དེང་སང་ལ་ཀ་བོད་གི་མངའ་ཁོངས་མིན་ནི། དཔེ་ལེན་གི་མངའ་ཁོངས་གཞན་ན་སོང་ད་ནོ། དཔེ་ལེན་གི་རྒྱ་གར་གི་ཧི་མ་ཅན་གི་མངའ་ཁོངས་དེ་རིགས་དེ་མང་ང་སོང་ནི། དེ་གི་དཔེ་ལེན་གི་འདི་བལ་ཡུལ་གི་དོལ་པོ་གི་མངའ་ཁོངས་དེ་རིགས་དེ་མང་ང་སོང་ནི། དེ་གི་དཔེ་ལེན་གི་འབྲུག་ཡུལ་ད་འབྲུག་ཡུལ་གི་ལུང་པ་དེ་རིགས་དེ་ཧོན་ད་མང་ང་སོང་ནི། དེ་ད་དཔེ་ལེན་གི་འདི་འགྱོ་དོན་གི་རྒྱུ་མཚན་གཙོ་བོ་ཆི་ཟིག་ཟེར་ན། དེ་ཆི་ཟེར་དགོས་ནི་རེད། དེ་གཙོ་བོ་ང་འགྱོ་དོན་དེ་བོད་གི་སྨན་གི་ལོ་རྒྱུས་ར། བོད་གི་སྨན་གི་ད་དཔེ་ལེན་གི་བོད་སྨན་ཙི་གེ་ཟིག་དེ་འུ་སུ་སྡེབ་ཁ་མི་གཅིག་ནི་ཡ་མཚན་ཨེ་ཡོད་ལ། དེ་གི་བོད་གི་དཔེ་ལེན་གི་སྨན་གི་དེ་ཤོག་དྲིལ་འཇིག་རྟེན་རྙིང་བ་གི་དེ་མོ་བ་གོ་གི་གནའ་དཔེ་ཙ་གི་ཙིག་རེ་ལག་ཨེ་ཡོང་བ་དེ་མོ་ལྟ་གི་སོང་ནི། དེ་ཞོར་ར་འདི་ཡི་ད་ལིང་དེ་རང་ག་ཆི་ཟིག་ཟེར་ན། དེ་བོད་གི་སྨན་ད་རང་གི་ཆི་ཟེར་དགོས་ནི་ཆེད་ལས་རེད། དེ་ཞོར་ར་དེ་འདི་ཡི་ད་ལིང་ནི་དེ་རང་གི་བོད་གི་ལོ་རྒྱུས་ཆེད་ལས་མིན་ན་ར་དེ་རང་ག་དགའ་གི་འདི་ལྟ་ཞིག་གི་དེ་མོ་དེ་ཧ་ནི་འདི་ཡི་ད་ལིང་ནི་དེ་འདི་ཡི་ནི། དེ་ཤོག་དྲིལ་རེ་སི་ཀ་ནི་ར་འདི་མོ་ཧོན་ད་ཙ་གི་སོང་ནི། དེ་ནང་ན་དེ་འདི་ཡི་ད་ལིང་ནི་ས་ཆ་དེ་ནུ་དེ་སུ་ནི་ཤོག་དྲིལ་ཙ་གི་ཙིག་ར་ལག་ཡོང་ད། དེ་འདི་མོ་གི་བོན་གི་སྐོར་གི་འདི་ལོ་རྒྱུས་ར་འདི་མོ་འདི་ཧོན་ད་མཁས་ནི་གནའ་གི་མྱི་ལོ་ལོན་དེ་མོ་ར་མང་ང་ཡོང་ཡོད་གི། དེ་ད་ཆི་ཟེར་དགོས་ནི་རེད། བོད་གི་བོན་གི་སྤྱི་ཁྱབ་གི་ཆི་ཟེར་དགོས་ནི་རེད། བོན་གི་ནང་ང་ད་འདི་ཡི་ད་ལིང་ནི་ཡང་གྲུབ་མཐའ་འདི་མོ་མང་ང་ཟིག་བྱུང་མ་ཉན་ཟིག་ཐམ་ངེས་བཤད་གི་ནོ་དེ་རེད། དེ་ཨ་ཐུར་གི་ངོས་ལེན་མེད་ནི་རྒྱུ་མཚན་དེ་མོ་ཟིག་རེད། མ་གཏོགས་སུ་སྤྱིར་བོད་གི་ནང་ན་བོན་གི་ནང་ན་གྲུབ་མཐའ་འདྲ་མི་འདྲ་འདི་མོ་མང་ང་ཡོད་གི་ཟིག་ད་དེ་ཆི་ཟེར་ན་ངོས་ལེན་མེད་གི་ཅི་བུ་གི་རྒྱུ་མཚན་གཙོ་བོ་ད་དེ་རེད། བོན་གི་ནང་ང་ནང་མཐུན་འོར་གི་ཡོང་རྒྱུ་མ་རེད་ཟིག་འདི་ཡི་ད་ལིང་ནི་བོན་གི་དཔེ་ལེན་གི་ནང་ན་འདི་མོ་གྲུབ་མཐའ་མང་ང་ཟིག་ཡོད་ནོ་འདི་ངོས་ལེན་བྱེད་སྟངས་ར་ར་ཡིན་གི། བོན་འབྲུག་པ་ད་བན་ན་ར་མི་མཐུན་ན་ནི་བོན་འབྲུག་པ་འཐོར་རྒྱུ་རེད་ཟིག་དེ་མ་གཏོགས་སུ་སྤྱིར་དཔེ་ལེན་གི་དེ་ད་ བོད་སུ་གི་ཡོང་ད་བྱང་གི་གྲུབ་མཐའི་ཕྱོགས་ཞེན་སྔོན་ད་ཆེ་གི་མོ། དེ་བོན་གི་ནང་ནས་དཔེ་ལེན་གི་དེ་བོད་ཆ་བོ་ར་ར་དེ་ཆི་ཟེར་དགོས་ནི་ནང་མཐུན་ན་འདྲ་མེད་སྐྱིད་དེ་མོ་ཡིན་རྒྱུ་རེད། དེ་བསམ་མི་ད་ལི་ནས་དཔེ་ལེན་གི་ཁས་ལེན་གི་མེད་ནོ་དེ་མོ་ཟིག་རེད་མ་གཏོགས་སུ་སྤྱིར་བའི་བོན་གི་ནང་ན་གྲུབ་མཐའ་འདི་མོ་མང་ང་ཟིག་ཡོད་གི། དེ་གི་དེ་སྡེ་ཧ་ར་ད་གི་དེ་འདི། མྱི་ལོ་ལོན་དེ་མོ་གི་ནང་ན་ཧོན་ད་ཏན་ཏན་དྲང་མོ་དེ་མོ་ཡོད་གི། དེར་གི་ཆི་ཆི་ཟེར་གི་ཟེར་ན། འདི་བོན་འདིར་ཀ་ཡོད་ནི་རེད་ཟེར། བོན་གི་གྲུབ་མཐའ་འདིར་ཀ་ཡོད་ནི་རེད་ཟེར། གྲུབ་མཐའ་འདིར་ཀ་སྤྱིར་ན་འདི་སྟོན་པ་སྤྱན་རས་མི་བོ་ཆེ་གི་གསུང་ནི་རེད་ཟེར། གྲུབ་མཐའ་འདི་ཧ་ནི་ད་གྲུབ་མཐའ་རེད་ཟེར་ད་ལི་ནས་བཤད་ན་ཆོག་རྒྱུ་མ་རེད་ཟེར། ཆི་ཟིག་ཟེར་ན་དཔེ་ལེན་ཟིག་གི་གྲུབ་མཐའ་ད་དེ་སྟོན་པ་སྤྱན་རས་མི་བོ་ཆེ་གི་བོན་གི་གྲུབ་མཐའ་འདི་གསུང་ནི་རེད། དེ་དེའི་ནང་ན་དེ་བོན་གི་གྲུབ་མཐའ་འདི་གསུང་དུས་ཐ་ཚོ་ད་དཔེ་ལེན་ཟིག་གི་དེ་ཆི་ཟེར་དགོས་རེད། དེ་འགྲོ་བ་འདི་འདུལ་རྒྱུ་གི་ཆེད་དུ་དཔེ་ལེན་ཟིག་གི་འགྲོ་བ་གང་ལ་གང་དང་མཐུན་པ་གི་བོན་གསུང་ནི་རེད། བོན་གསུང་དུས་ཐ་ཚོ་དེ་བོན་སྒོ་འདི་མོ་བ་ཁོ་གི་མང་ང་གསུང་ནི་རེད། བོན་སྒོ་མང་ང་གསུང་ནི་རེད། དེའི་ནང་ནས་བོན་སྒོ་མི་གཅིག་ནི་ཏག་ཏག་རེད་མ་གཏོགས་སུ་སྤྱིར་བའི་དེ་འདི། ཆི་ཟེར་དགོས་ནི་རེད། བོན་ན་བ་གི་གྲུབ་མཐའ་འདི་མོ་ཟིག་མེད་ཟིག་དང་ན་དེ་འགྲིག་ནི་ཟིག་མ་རེད། ཡིན་ན་ར་ད་དཔེ་ལེན་གི་འོ་གི་རྫ་ནི་གྲུབ་མཐའ་འདི་ཉམས་ལེན་ཡིན་ནོ་གི་སློབ་མ་རིགས་པས་ད་དཔེ་ལེན་གི་ལ་ལ་ཞིག་གི་བཙན་བོན་དེ་གཙིགས་ཆེན་ཡིན་གྱི་རེད། ལ་ལ་གི་དཔེ་ལེན་གི་བསྒྱུར་བོན་ན་གཙིགས་ཆེན་ཡིན་གྱི་རེད། ལ་ལ་གི་དཔེ་ལེན་གི་ད་འདི་ཟླ་བོན་ཚེས་པ་ལྟ་བུ་འདི་མོ་ཞིག་གི་དེ་གཙིགས་ཆེན་ཡིན་གྱི་རེད། འདི་མོ་གི་ལ་ཁ་ནས་བ་ལི་ནི་ད་ཡང་གི་ལྟ་བ་ན་རིགས་ཕྱོགས་ཞེན་ན་རིགས་མ་མཐུན་ན་དེ་ལི་ནི་ད་ཆི་ཟེར་དགོས་ནི་རེད། དེའི་ཞང་ཞུང་རྒྱལ་ཁབ་ཆེན་པོ་འཐོར་སོང་བ། དེ་ཟེར་གོ་གི། ཞང་ཞུང་རྒྱལ་ཁབ་ཆེན་པོ་དེ་འཐོར་རྒྱུ་གི་ཆི་ཟེར་དགོས་ནི་རེད། དེའི་རྒྱུ་རྐྱེན་གཙོ་བོ་ཡང་ཆི་ཟེར་དགོས་ནི་རེད། བོན་གི་ནང་ནས་ངའི་གྲུབ་མཐའ་མང་ང་བྱུང་ཡིན་ད་ནི་དེ་ཡིན་འཐོར་སོང་ནོ་གི་རྒྱུ་མཚན་དེ་མོ་ཟིག་ཡིན་གོ་གི། ད་གི་ད་བོད་ན་ཧོན་ད་ད་ཆི་ཟེར་དགོས་ནི་རེད། བཀའ་འགྱུར་ར་བསྟན་འགྱུར་ར་དེའི་དེང་སང་ནང་ཀ་ཡིན་ན་ར་དེའི། དེང་སང་ནང་ཀ་བོད་གི་ནང་ན་བོད་ན་ཞིབ་འཇུག་ཡེད་གོ་ནོ་ཁེར་ཅང་མ་ཤེས། གསལ་བོ་ཁེར་པོ་ཅང་མ་ཤེས། འཛམ་བུ་གླིང་ང་བལྟས་ན་བོད་ན་ཞིབ་འཇུག་ཡེད་ནོ་གི་ཧྲ་ནོ་འདི་ད་གི་དེ་རེད། འདི་རྒྱལ་ཁབ་འདི་ཉི་ཧོང་སོགས་གཅིག་རེད། ཉི་ཧོང་གི་གཅིག་བོན་གི་བཀའ་འགྱུར་ར་བསྟན་འགྱུར་ར་བོན་ད་ཞིབ་འཇུག་ཡོད་གི། དེ་གི་འདི་ཡོ་རོབ་གི་ནང་ལོགས་གི་རྒྱལ་ཁབ་ཨ་རོ་ཆུ་ཏི་གཅིག་ནང་ན་ཐོག